འཛམ་གླིང་ཡུལ་གྲུ་གང་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་མགོན་པོ་ཕུར་བུ་དོན་གྲུབ་ཀྱི་ས་གནས་སྦེལ་ཇམ་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་གཅིག་བཅས། ཐོག་མ་དེ་ལ་ལོ་གསར་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞེས་བྱས་ཚང་མ་ལ་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། ད་ཁ་སང་བར་ཞིག་ངས་ཅིག་གང་རེད་བསམ་ཚུལ་ཅིག་ཞུས་པ་ཡིན། དེ་དགོས་པ་དང་དམིགས་ཡུལ་ཐོག་ནས་འདུག་ཅེས་ཞུས་བཞག་ཡོད། ས་ནས་ཡུ་ཀེ་རེན་དཀའ་ངལ་འཕྲད་བཞིན་པ་དེ་ང་ཚོ་ལ་ཡ་བསླབ་བྱ་ཅིག་ང་ཚོ་བརྒྱུད་ནས་ཁོང་ཚོ་བསླབ་བྱ་ལེན་ཐུབ་ཡོད་མེད་གང་ལྟར་ཀྱང་ཁོང་ཚོ་བརྒྱུད་ནས་ང་ཚོ་བསླབ་བྱ་ལེན་ཡོད་པ་དེ་ར་གསལ་པོ་ཞིག་འཕྲོད་ཡོད་རེད། ཡུ་ཀེ་རེན་དེ་ཡང་ཅིག་ཡུ་རོབ་ས་འབྲེལ། ཡུ་རོབ་དང་ས་འབྲེལ་ཡིན་པ་ཅིག་ཡིན་བཞིན་དུ། ཨ་ནི་ར་ཤི་ཡན་གྱིས་ཁོ་རང་གི་བདེ་སྲུང་གི་ཆེད་དུ་ཨ་ནི་ཡུ་ཀེ་རེན་ལ་ཡ་ཨ་ནི་གོ་མཚོན་མེད་པའི་རྒྱལ་ཁབ་ཅིག་བསྐྲུན་གྱི་ཡིན་ཟེར་འདྲ་པོ་ཅིག་དང་། ཕྱིས་སུ་འགྱུར་བ་ག་འགྲོ་གི་མེད་བཤད་མ་ཐུབ་ཡ་ཅིག་བྱས། ཨ་ནི་ད་ནང་བཞིན་ཡུ་ཀེ་རེན་དེ་ཡང་ས་གནས་ཀྱི་ཅིག་ང་ཚོ་གཏེར་ཁ་ལབ་རེད་པ། གཏེར་ཁའི་མཐུན་རྐྱེན་བཟང་པོ་ཡོད་པ་ཅིག་དེ་འདྲས་ཅིག་བྱས། ས་ཁྱོན་ག་ལ་གང་འཚམ་ཆེན་པོ་ཡིན་པ་རེད་པ། བྱས་ཙང་དེ་འདྲས་ཅིག་ལ་ཡ་ཨ་ནི་ར་ཤི་ཡ་གིས་བཙན་འཛུལ་བྱས་ནས་ཡུ་ཀེ་རེན་1991་ལོ་ལ་ཡ་ཨུ་རུ་སུ་རྒྱལ་ཁབ་དུམ་བུར་ཕྱིན་པའི་ཆ་ཤས་ཅིག་སོང་ཙང་ཆ་ཤས་ཡིན་པ་གང་ཞིག་ལ་ཡ་ད་དེ་ཕར་ཚུར་ར་ཤི་ཡ་དེ་ར་ཤི་ཡ་གི་ཡིན་ཟེར་ཡ་དེ་འདྲས་ཅིག་བྱུང་བྱས། ད་སྔོན་མ་སོག་པོས་བོད་ལ་ཡ་དབང་བསྒྱུར་ཐལ་ཕྲན་བུ་ཅིག་བོད་ཀྱི་ས་ཆ་ཁ་ཤས་ཅིག་དབང་བསྒྱུར་བྱས་ཡོད་པ་དང་། འདིའི་གི་རྒྱུ་མཚན་དེ་རྒྱ་ནག་གིས་དྲངས་བྱས་བོད་དེ་རྒྱ་མིའི་ཡིན་ཟེར་ཅིག་འོ་དེ་འདྲས་ཅིག་བཤད་ཡོད་ཟེར་བ། འདི་འདྲ་པོ་ཅིག་ད་ལྟ་ཨུ་རུ་སུ་གིས་ཅིག་ར་ཤི་ཡ་གིས་ཨ་ནི་ཡུ་ཀེ་རེན་ལ་ཡ་དེ་འདྲས་ཅིག་བྱུང་བསྡད་ཡོད་པ་རེད་ཤག་བྱས་ཙང་། འདི་ང་ཚོས་བསླབ་བྱ་འདི་ཚོ་ལེན་ནས་ང་རང་ཚོའི་ངོས་ནས་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་རྒྱུ་མཚན་དེ་རེད་ཤག་ཁ་སང་སྔོན་མ་ནས་བྱས་ཡུ་ཀེ་རེན་དེ་ཡང་ཡུ་ཀེ་རེན་དེ་ཅིག་གི་ཕོ་ཚོད་མོ་ལ་མ་ཐུག་པ་དང་1860་དམག་བསྐུལ་དགོས་པའི་རྒྱུ་མཚན་སྐོར་དེ་རེད་ཤག་ཅིག་ཡུ་ཀེ་རེན་མི་མང་ད་ཅིག་མང་ང་ཉུང་ཤས་ལ་ཐུག་བསྡད་ཡོད་རེད། དངོས་གནས་མི་ས་ཡ་40་40་ནས་45འི་བར་གྱི་ཡུ་ཀེ་རེན་རྒྱལ་ཁབ་དེ་དང་ས་ཡ་100་ནས་40་རེ་50་རེ་བར་གྱི་ཨ་ནི་ར་ཤི་ཡ་གི་རྒྱལ་ཁབ། བྱས་ཙང་མི་འབོར་ལྡབ་གསུམ་ཞིག་གི་ཁྱད་པར། གསུམ་ལྡབ་བཞི་ཁྱད་པར་འགྲོ་གི་འདུག་བ། འོ་དེ་འདྲས་ཀྱི་རྒྱལ་ཁབ་ཅིག་ཆགས་བྱས་གནས་སྟངས་དེ་འདྲས་ཅིག་རེད་འདུག་བ། ད་དེ་ལ་ཡ་ཡུ་ཀེ་རེན་ཁོ་རང་ཚོས་དཀའ་ངལ་ག་འདྲས་རྒྱག་གི་འདུག་ཁོ་ཚོ་རྡོག་རྩ་གཅིག་ལ་སྒྲིལ་ཡོང་འདུག་གནད་ལ་ཐུག་དུས་རྡོག་རྩ་གཅིག་ལ་སྒྲིལ་ནས་འདི་བྱས་ཡོང་དུས་ཙམ་པ་འཛམ་གླིང་མི་མང་གི་ངོས་ནས་སོ་སོའི་རྒྱལ་ཁབ་ལ་ཡ་ཞུ་འབོད་བརྒྱབ་པ་ཡིན་ན་ད་ར་ཤི་ཡ་ཁོ་རང་ཚོའི་མི་གིས་ཡང་ར་ཤི་ཡ་གཞུང་ལ་ངོ་རྒོལ་བྱེད་ཀྱི་འདུག་གང་ལྟར་ཀྱང་དེ་འདྲས་བྱས་ནས་ད་འདས་ཟིན་པའི་ལོ་རྒྱུས་ནང་ལ་ཡ་ཡུ་ཀེ་རེན་འདི་ཨ་ནི་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་ཁོངས་གཏོགས་མེད་ན་ཡང་ས་འབྲེལ་གྱི་ཆ་ནས་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཡུ་ཀེ་རེན་འདི་ར་ཤི་ཡ་གི་མངའ་ཁོངས་ལ་ཤོར་བ་ཡིན་ན་ཡུ་རོབ་ལ་ཡ་ཨ་ནི་ར་ཤི་ཡ་གི་ཉེན་ཁ་ཆེན་པོ་ཅིག་ཆགས་ཡོང་གི་ཡོད་ས་རེད། ད་འདི་འདྲས་ཀྱི་ཅིག་ས་ཆའི་གནད་འགག་ཅིག་ཆགས་ཡོད་དུས་ཙམ་པ་ཨ་ནི་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་ངོས་ནས་ཁ་སང་སྔོན་མ་ངས་ཞུས་པ་ནང་བཞིན་བྱས་ཅིག་གི་ད་ལྟའི་བྱང་ཕྱོགས་ཟེར་མ་རེད། བྱང་ཕྱོགས། ད་དེ་ཟུར་དུ་ནཱ་ཊོ། ནཱ་ཊོ་གི་ཚོགས་ཁོ་རང་གི་ངོས་ནས་ཨ་ནི་ཡུ་ཀེ་རེན་འདི་ཨ་ནི་འདི་ནཱ་ཊོ་གི་ཨ་ལའི་སི་ཡིན་ཟེར་བྱས། ད་ག་འདྲ་ཅིག་བདེ་སྲུང་བྱེད་དགོས་པའི་ས་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཡིན་ཟེར་བྱས་འདི་འདྲ་རེ་བ་ཅིག་ཁ་སང་གསུང་གི་འདུག་བ། འོ་དེ་ཅིག་བྱས། ཨ་ནི་ཁ་སང་ངས་དེ་མཐོང་ཡ་ཅིག་ལ་ཡ། ཡུ་རོ་པན་ཡུ་ནི་ཡན་གྱི་པྲེ་སི་ཌེན་ཊི་སྲིད་འཛིན་ཟེར་ག་རེ་འགན་འཛིན་ཁོ་རང་ངོས་ནས་ཡུ་ཀེ་རེན་ཚོ་ཨ་ནི་ཡུ་རོབ་ཀྱི་མནའ་འབྲེལ་མཐུན་ཚོགས་ནང་ལ་ཞུགས་ཡ་ལ་ཡ་དགའ་བསུ་ཞུ་གི་ཡོད་ཟེར་བྱས། ཞུ་ཡ་རེ་བ་ཡོད་ཟེར་བྱས། འོ་དེ་བྱས་བཀའ་མོལ་བྱས་སོང་། དེའི་རྗེས་སུ་ལ་ཡ་ཨ་ནི་ཡུ་ཀེ་རེན་གྱི་སྲིད་འཛིན་གྱི་ངོས་ནས་འདི་ལ་ཞུ་ཡག་གི་སྙན་ཞུ་གི་ས་ཡིག་བརྒྱབ། དེ་གའི་ཚང་མ་ལ་གུང་བསྒྲིགས་བྱས་ད་ལྟ་ཡོང་བསྡད་པ་ཅིག་རེད་འདུག་བ། གཙོ་བོ་དེ་ཡུ་ཀེ་རེན་མི་མང་རང་གི་རྡོག་རྩ་གཅིག་ཏུ་སྒྲིལ་འདུག་བྱས་བྱས་བྱུང་བསྡད་པ་ཅིག་རེད་ཤག་འདི་གནས་ཚུལ་འདི་ཕལ་ཆེར་ཚད་ལྡན་འདྲ་བོ་ཅིག་ཆགས་འདུག་བ། ཡིན་ནའི། ད་ར་ཤི་ཡ་གིས་ཡུ་ཀེ་རེན་ལ་ཡ་བཙན་འཛུལ་བྱས་པ་དེ་ད་ལྟ་དུས་རབས་21་པའི་ཡུ་ཀེ་རེན་དེ་རྒྱལ་ཁབ་གཅིག་ལ་ཡ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ངོས་ནས་ངོས་འཛིན་ཅིག་བྱེད་ཀྱི་ཡོད་པ་རེད། སྔོན་མ་ ཨུ་རུ་སུ་ཁ་འཐོར་ནས་རྒྱལ་ཁབ་དུམ་བུ་དེ་ག་ལ་ཕྱིན་པའི་ནང་ལོགས་ཀྱི་ཡ་གྱལ་གཅིག་ཡུཀ་རེན་ཟེར་དེ་འཛམ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་བ། རྒྱལ་ཁབ་ཅིག་ལ། དེ་འདྲས་ཅིག་ལ་ཡ་ར་ཤི་ཡ་གི་ཅིག་གི་གྲོང་པ་ཁྱིམ་མཚེས་ཀྱི་བརྙས་བཅོས་དུ་མ་བཟོ་ནས་དེ་བཤད་ཡོད་འདུག་ཙམ་པ། བཙན་འཛུལ་བྱས་ཡོད་འདུག་ཙམ་པ། ཐོག་མའི་ཆ་ལ་རྒྱལ་ཁབ་རིམ་པའི་ཐོག་ནས་དེ་ལ་ཡ། ད་མི་སྒེར་དང་ཚོགས་པ་སོ་སོའི་ངོས་ནས་དེ་བྱེད་ཀྱི་འདུག་དེ་ལས་རྒྱལ་ཁབ་རིམ་པའི་ཐོག་ནས་ཐད་ཀར་ལ་ཡ་ལག་པ་འཆང་ནས་འབྲེལ་བ་བྱེད་ཐུབ་མཁན་དཀའ་ལས་ཁག་པོ་རེད་འདུག་སུ་དང་སུ་ཡིན་ནའི་སོ་སོའི་ཁེ་ཕན་དེ་བྱས། ད་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་དེ་ཚོས་ཅིག་གི་རྒྱུ་དཔལ་འབྱོར་གྱི་རོགས་པ་ཏིས་ཏིས་ཟེར་བྱེད་མི་ཆོག་པའི། མི་དང་གོ་མཚོན་གྱི་རོགས་པ་ཐོག་མ་བྱེད་ཀྱི་མི་འདུག་བ། གོ་མཚོན་གྱི་རོགས་པ་བྱས་ནས་མིའི་རོགས་པ་བྱེད་ཀྱི་མི་འདུག་བ། འོ་འདི་འདྲས་རེད། ད་འདི་ལས་བློ་ཡི་སེམས་པ་སྐྱོ་བ་ཅིག་ལ་ཡ། འདི་ལས་སེམས་པ་སྐྱོ་བ་ཅིག་ལ་ཡ། ང་རང་ཚོ་བོད་པའི་ནང་ལོགས་ལ་ཡ། ཀླད་སྟོང་ཡིན་ན་ད་དངོས་གནས་དེ་ནས་ཆོས་ཡིན་ན་སྨྱོ་ཡིན་ན་ག་འདྲ་ཞིག་བྱས་ཡོད་ས་རེད། ཡུཀ་རེན་གྱི་སྲིད་འཛིན་འདི་དངོས་གནས་ཁོ་རང་གི་རྒྱལ་ཁབ་ད་ལྟ་ཡོད་བཞིན་པ་རེད། འཛམ་གླིང་ཁྱོན་ཡོངས་ཀྱིས་ཁས་ལེན་བྱེད་བཞིན་པ་འདི་གི་སྲིད་འཛིན་ཡི་ལས་ཐོག་ཁོ་རང་གི་ར་ཤི་ཡ་གི་བཙན་འཛུལ་ལ་ཡ་གདོང་ལེན་བྱེད་ཀྱི་ཡིན་ཞེས་བཤད་འགྲོ་བསྡད་པ་ཅིག་ཐང་ག་རི་ཟེར་བ། ང་ཚོ་སྔོན་མ་བོད་ལ་ཡིན་ན་ཐང་ག་རི་ནས་ལབ་རེད་བ། དེ་འདི་སྒང་ལ་ཡ་འགྲོ་བསྡད་པའི་པར་དེ་འདྲ་ཅིག་ཚེ་བོ་བསྟན་སྦྱར། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་སྔོན་མ་1959་ལོ་ལ་ཡ་བོད་ནས་རྒྱ་གར་ལ་ཡ་ཚུར་ཆིབས་ཞུགས་བཙན་བྱོལ་ཕེབས་བཞུགས་པའི་པར་ཅིག་བྱས་བྱས། དེ་གཉིས་1959་དང་2022་ཕར་ཚུར་སྦྱར་བྱས་འགྲན་བསྡུར་རེ་བྱས་བྱས། ཨ་ནི་ད་དེ་བསམ་བློ་བཏང་དགོས་ཡ་རེད་ཤག་ཟེར་བྱས་ལུང་པའི་འགོ་ཁྲིད་ཀྱིས་འདི་འདྲ་བྱས། ད་དེ་ང་མགོ་ཚོས་ཀྱི་མི་འདུག་ཡུཀ་རེན་དང་ང་ཚོའི་བར་ལ་ཡ་འདྲ་བའི་ཆ་མང་པོ་ཡོད། མ་འདྲ་བའི་ཆ་མང་པོ་ཡོད་རེད། འོ་ཡ། ད་འདྲ་བའི་ཆ་དེ་ག་རེ་ཟེར་ན། ཕྱིའི་གྲོང་པའི་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཀྱིས་སོ་སོའི་རྒྱལ་ཁབ་ལ་ཡ་བརྙས་བཅོས་བྱས་པ་དེ་རེད། བཙན་དབང་བྱས་བྱས། ཨིན་ཝེ་ཤན་ལབ་པ་བཙན་དབང་བྱས་སླེབས་པ་དེ་རེད། མ་འདྲ་བའི་ཆ་དེ་ངའི་ངོས་ནས་མཐོང་ཚུལ་ག་རེ་ཡོད་ཟེར་ན། ཡུཀ་རེན་དེ་འཛམ་གླིང་རྒྱལ་ཡོངས་ཚང་མ་ལོག་གི་རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱལ་ཁབ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ང་ཚོ་བོད་དེ་འཛམ་གླིང་རྒྱལ་ཁབ་ཅིག་ལ་ངོས་འཛིན་བྱས་པ་ད་ལྟ་བར་དུ་མེད་པ། རྒྱལ་ཁབ་རིམ་པའི་ཐོག་ནས་ང་ཚོ་ལ་ཡ་བོད་རང་བཙན་ཡིན་པ་ད་དེ་ཁུངས་གོ་གྲུབ། སྔོན་ཆད་གྲུབ་ཡོད་མ་རེད། ད་ལྟའི་གྲུབ་ཡོད་མ་རེད། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ལ་ཡ་བསམ་བློ་བཏང་དགོས་འདུག་ད་ཡུཀ་རེན་རྒྱལ་ཁབ་ལ་ཡ་ཡུཀ་རེན་ད་ཡུཀ་རེན་རྒྱལ་ཁབ་ལ་ཡ་མི་ས་ཡ་40་40་དང་45་བར་བཤད་ཀྱི་ཡོད་རེད། ར་ཤི་ཡ་ལ་ཡ་མི་ས་ཡ་140་ནས་50་བར་བཤད་ཀྱི་ཡོད་རེད། གོ་མཚོན་ཆེ་ཆུང་ཁྱད་པར་ཆེན་པོ་གལ་ཤུགས་ཆེན་པོ་དེ་རེད། ནས་ཡུཀ་རེན་ལ་ཡག་ཐག་ཆོད་ཚུགས་པ། འདི་ང་ཚོ་1959་ལོ་ལ་ཡ་ཨ་ནི་རྒྱ་ནག་མི་འབོར་དུང་ཕྱུར་11་གི་སྐད་བཤད་ཀྱི་ཡོད་རེད། དུང་ཕྱུར་12་མ་རེད་ད། དུང་ཕྱུར་11་འདི་གང་བྱུང་དུང་ཕྱུར་11་ཡས་མས་བཤད་ཀྱི་འདུག་བ། འདི་དུང་ཕྱུར་11་དང་བོད་མི་ས་ཡ་6་རེད། ད་རྒྱ་ནག་གི་མི་འབོར་དུང་ཕྱུར་11་ཕར་བཞག་ནས་རྒྱ་མིའི་དམག་མི་གཅིག་པོ་ང་ཚོ་བོད་པ་ལས་མང་ཡོད་རེད་བ། དེའི་སྐབས་ལ་གོ་མཚོན་ཁོ་ཚོ་ཡག་ག་རེད། མི་ཁོ་ཚོ་ཡག་ཨ་ནི་གཅིག་གིས་ཐ་ན་གཞན་པ་ང་རང་ཚོ་ཁྱིམ་མཚེས་རྒྱལ་ཁབ་གཅིག་གི་རྒྱ་བལ་ཡིན་ན་ད་རྒྱ་གར་དང་བོད་པ་དང་ག་འདྲ་བྱས་ནས་ལས་ང་ཚོ་ལ་ཡ་རང་བཙན་ཡིན་པའི་ངོས་འཛིན་བྱས་མ་སོང་བ། གནས་སྟངས་འདི་འདྲ་ཞིག་སྒང་ལ་ཡ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་དངོས་གནས་དྲང་གནས་སྐུ་སྒེར་གྱི་དགོངས་པ་བཞེས་པའི་སྐབས་མ་རེད། སློབ་སྟོན་དང་བཀའ་འདྲི་གནང་དགོངས་པ་བཞེས་རབ་དང་རིམ་པ་ཐག་གཅོད་འདུག་ཅེས་གནང་ནས་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་པ་རེད། སྐུ་ངལ་མེད་པ་རེད། དེ་ལས་ཡིན་ནའི་ལྷ་ས་གྲོང་ཁྱེར་ནང་ལ་ཡོད་པ་དང་བོད་ཁྱོན་ཡོངས་ལ་ཡོད་པའི་གི་མི་འདི་གས་ལྷག་པར་དུ་ལྷ་ས་གྲོང་ཁྱེར་ནང་ཡོད་པའི་མི་ཁྲི་4་ཡས་མས་ཅིག་སྡེབ་གསོད་བཏང་ཡས་ཀྱི་ཉེན་ཁ་ཞིག་གནས་སྟངས་ཆགས་ཀྱི་ཡོད་རེད། འདི་ལ་དགོངས་པ་བཞེས་ནས་རྒྱལ་བ་རིན་པོ་ཆེ་ཚོ་བཙན་བྱོལ་ཕེབས་པ་རེད། རྒྱལ་བ་རིན་པོ་ཆེ་ཕེབས་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་བོད་པ་ཡིན་ཟེར་བྱས་འཛམ་བུ་གླིང་ནང་ལ་ཡོངས་སུ་གྲགས་ནས་ཅིག་སྒོ་ཁྱག་ཁྱག་རེ་བྱས་བྱས་ད་རང་བཙན་ཡོད་མེད་མ་གཏོགས་པའི་གང་ལྟར་མིའི་ནང་ལ་ཅིག་གི་ཕུད་འདྲ་བོ་ཅིག་བྱུང་ཡག་གི་གནས་སྟངས་དེ་ཡང་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་པ། ད་འདི་ལ་ཆ་བཞག་ད་ལྟའི་ཁོ་མི་ཐོད་དཀར་འདྲ་པོ་ཅིག་འདུག་སྟེ། ཐོད་དཀར་འདྲ་པོ་ཅིག་དཔེ་དཀར་ཅིག་འདི་དང་འདིའི་ཕྱོགས་མཚུངས་པ་ཁ་ཤས་བྱོས་ས་རེད། དེ་འདྲས་ཤིག་བཏང་ཡོང་གི་འདུག་བྱས་ཙང་འདི་དངོས་གནས་དྲང་གནས་ཀྱི་བློ་ཕམ་ཡ། འོ་ན་མིན་ན་ང་ནི་འདི་མཐོང་ཡོང་དུས་ཙམ་པ་ད་རང་ཤོག་སེམས་པ་སྐྱིད་པོ་མ་བྱུང་། ཡིན་ང་ད་ལྟ་འདི་ལ་ཡ་སྨན་ཁང་ཅིག་ལ་འདུག་ཟེར་བསྡད་ཡོད་དེ་ལས། དངོས་གནས་འདི་མཐོང་ཡོང་དུས་པ་སེམས་པ་མ་སྐྱིད་པ་ཅིག་བྱས་ཁ་ར་ཅིག་ཡོང་སོང་། བྱས་ཙང་འདི་ཡིན། བྱས་ཙང་འདིའི་རིགས་དེ་ཚོ་ལ་ཡང་ང་དེའི་རིགས་ཀྱི་འོ་ན་མེད་ན་ང་ཚོ་བོད་པ་ཕར་ཚུར་དཀྲུག་ཡག་གི་དམིགས་ཡུལ་ཅིག་འདུག་འདི་མེད་ན་ནི་རྒྱ་ནག་གཞུང་གིས་ ད་ཅིག་གི་ཆེད་དུ་མངགས་པའི་བང་ཆེན་ཡིན་ས་རེད། དེ་གཉིས་མི་ཤ་གཞན་པ་གས་འགྲོ་ཡ་མི་འདུག་ད་དེ་རེད། དེ་ང་ཚོ་གཅིག་བོད་ཁྱོན་ཡོངས་སྟོད་གངས་རི་དཀར་པོ་ནས་བྱས། སྟོད་གངས་རིན་པོ་ཆེ་ནས་བྱས་མར་སྨད་རྒྱ་ཡི་མཆོད་རྟེན་དཀར་པོ་ཟེར་བ་རེད་ད། འདི་བར་དུ་ཡོད་པའི་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་བདེ་སྡུག་གི་ཆེད་དུ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་བཙན་བྱོལ་ཕེབས་པ་རེད་མ་གཏོགས་པའི་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་སྐུ་དོན་ཆེད་དུ་ཕེབས་པ་གང་ཡང་མ་རེད། འདི་མི་ཁྱོད་རང་འདྲ་པོ་དེ་ཚང་མ་ལ་ཤེས་དགོས་ཡ་གལ་ཆེན་པོ་རེད་ཤག་ཟེར་བྱས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ། དེ་རིང་གནམ་གང་བྱས་བྱས། དེ་རིང་གནམ་གང་རེད་བ། གནམ་གང་བྱས་ཨ་ནི་ལོ་གསར་སྤྲོ་པོ་ཡོང་ཤོག་ཟེར་ཞུ་ཡ་ཡིན།